ད་བཤད་བྱ་དེ་ག་རེ་ཟེར་ན། བཤད་བྱ་བོད་པའི་ཡི་གེ་རེད། བོད་པའི་ཡི་གེ་ག་རེ་ཟེར་ན། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས། གདངས་དེར་བཞག་པ་མ་གཏོགས་དེབ་ནང་ཕར་མཐོང་བསྡད་མཁན་ན་རོ་རེད་དེ། དེ་ཡི་གེ་མ་རེད། དེ་ཡི་གེའི་གཟུགས་རེད། ཡི་གེ་ཟེར་དུས་ཙམ་པ་ཨ་མཆོག་ནང་ལ་གོ་རྒྱུ་ཡོད་ངེས་བྱས་ཙང་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཟེར་མཁན་དེ་འོ་ཡི་གེ་ཚིག་ཡིན། ཡི་གེ་ལ་དབྱེ་ན་དབྱངས་དང་གསལ་བྱེད་གཉིས་ཡོད་རེད། དབྱངས་དང་གསལ་བྱེད་གཉིས། དབྱངས་ཀྱི་མཚན་ཉིད་ག་རེ་ཟེར་ན། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་ལ་དབྱངས་ཟེར། དབྱངས་ཀྱི་མཚན་ཉིད། དབྱངས་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། གི་གུ། ཞབས་ཀྱུ། འགྲེང་བུ། ན་རོ་བཞི་དང་མི་གསལ་བའི་ཚུལ་དུ་ཨ་ཡང་ཡོད་ཅེས། གསལ་བྱེད་ཀྱི་མཚན་ཉིད་ག་རེ་ཟེར་དུས་ཙམ་པ། རང་གྲོགས་དབྱངས་དང་སྦྱར་བ་ན་རང་གི་བརྗོད་དོན་གསལ་བར་བྱེད་པའི་ཆ་ནས་བཞག་པའི་ཡི་གེ་ལ་གསལ་བྱེད། གསལ་བྱེད། གསལ་བྱེད་ལ་དབྱེ་ན་ག་ཚོད་ཡོད་ཟེར་ན། ཀ་ནས་ཨའི་བར་དུ་ཡི་གེ་30་ཐམ་པ་ཡོད་རེད། ཡི་གེ་30་ཐམ་པ་ཡོད་རེད། བྱས་ཙང་དེ་རྗེས་བསྟན་པའི་ཆེད་དུ་ལེགས་བཤད་ལྗོན་དབང་ནང་ལ་ག་རེ་གསུངས་ཡོད་རེད་ཟེར་དུས་ཙམ་པ། དབྱངས་ཀྱི་བྱ་བ་གསལ་པོ་རུ་བྱེད་པ་ཨི་ཨུ་ཨེ་ཨོ་ཞེས། ས་བཅད་ཀ་སོགས་30་ཡིན་བྱས། ལེགས་སྦྱར་ལྷ་ཡི་སྐད་ལ་དབྱངས་16་ཡོད་རེད། གསལ་བྱེད་34་ཡོད་རེད། ཁྱོན་བསྡོམས་པའི་དབྱངས་དང་གསལ་བྱེད་50་ཐམ་པ་ཡོད་རེད། དེ་འདྲའི་དབྱངས་གསལ་50་ནང་ནས་དབྱངས་16་གི་བྱ་བ་ཆ་ཚང་བ་གཅིག་བོད་སྐད་ནང་ལ་ཡང་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཞིག་སྟོན་ཐུབ་པ་རེད། བྱེད་ཀྱི་ཡོད་རེད། བྱས་ཙང་དབྱངས་ཀྱི་བྱ་བ་གསལ་པོ་རུ་བྱེད་པ་ཨི་ཨུ་ཨེ་ཨོ་ཞེས། དེ་རེད། དབྱངས་ཀྱི་བྱ་བ་ག་རེ་བྱེད་དགོས་ཀྱི་ཡོད་ན་ཆ་ཚང་བ་གཅིག་འོ་ཨི་ཨུ་ཨེ་ཨོ་ཞེས་བྱེད་ཀྱི་ཡོད་རེད། དབྱངས་ཀྱི་བྱ་བ་གསལ་པོ་རུ་བྱེད་པ་ཨི་ཨུ་ཨེ་ཨོ་ཞེས། གསལ་བྱེད་ཟེར་དུས་ཙམ་པ། ཤེས་བྱའི་རྣམ་གྲངས་གསལ་བར་བྱེད་པའི། ཤེས་བྱའི་རྣམ་གྲངས་གསལ་བར་བྱེད་པའི་ཡི་གེ་ལ་ཡང་ཨ་ནི་ཀ་ནས་ཨའི་བར་དུ་ཡི་གེ་30། རང་གྲོགས་དབྱངས་དང་སྦྱར་བ་ན་རང་གི་བརྗོད་དོན་གསལ་བར་བྱེད་པ་ཟེར་མཁན་ད་གིན་མཚན་ཉིད་བཤད་སོང་། འོ་བྱས་ཙང་དེ་རེད། དབྱངས་ཀྱི་བྱ་བ་གསལ་པོར་བྱེད་པ་ཨི་ཨུ་ཨེ་ཨོ་ས་བཅད་ཀ་སོགས་30་ཡིན་བྱས། ད་དེ་ནས་གསལ་བྱེད་ཀ་སོགས་30་པོ་དེའི་ནང་ནས། མིང་གཞིའི་རྗེས་སུ་འཇུག་རུང་གི་ཡི་གེ་རྗེས་འཇུག་10་ཡོད་རེད་ཅེས་པ་དེ་ངོས་བཟུང་དགོས། ག་ང་ད་ན་བ་མ་འ་ར་ལ་ས་རྣམས་རྗེས་འཇུག་10་ཟེར་བ། དཔེར་ན། རྗེས་འཇུག་གའི་དཔེར་བརྗོད་ལ་ཡང་། ད་ག་དག་ཟེར། ན་ང་ནང་བྱས། ཨ་ནི། ད་ད་དད་བྱས། ན་ན་ནན་བྱས། བ་ལ་ཡ་ཁ་བ་ཁབ་བྱས། མ་ལ་ཡ་ལ་མ་ལམ་བྱས། འ་ལ་ཡ་བ་འོ་ཀ་འ་བཀའ་བྱས། དེ་ནས་ར་ལ་ཡ་ད་ར་དར་བྱས། ཨ་ནི་ལ་གི་དཔེར་བརྗོད་ལ་ཡ་ཚ་ལ་ཚལ་བྱས། ས་གི་དཔེར་བརྗོད་ལ་ཡ་ལ་ས་ལས་བྱས། འོ་རྗེས་འཇུག་10་པོ་དེ་གི་དཔེར་བརྗོད་འདུག་སེ་རེད། དཔེར་བརྗོད་ག་ཚད་མང་ང་བརྒྱབ་པ་ནང་བརྒྱབ་པ་དེ་བཞིན་དུ། 30་པ་ཆེ་རུ་འགྲོ་གི་རེད་ལ་ཡི་གེ་ཡག་རུ་འགྲོ་གི་རེད། དཔེར་བརྗོད་མ་བརྒྱབ་པ་ཡིན་ན། ཕལ་ཆེར་ཡི་གེ་ཡར་རྒྱས་འགྲོ་གི་མ་རེད། བྱས་ཙང་དེ་འདྲ་བྱས་པ་ཡིན་ཙང་། དེ་ནས་མར་རྗེས་འཇུག་10་ནས་མར་བཟུང་སྟེ་ཨ་ནི་དེ་མན་ཆད་ཀྱི་ཕྲད་དང་རྣམ་དབྱེ་དེ་གའི་གང་ག་ལོག་གི་དཔེར་བརྗོད་ག་ཚད་མང་མང་བརྒྱབ་ཐུབ་ཡིན་ན་དེ་ག་ཚོད་ཅིག་ཡག་ཡོང་གི་རེད། ད་དེ་ནས་རྗེས་འཇུག་10་ཡི་ནང་ནས་ད་དང་ས་གཉིས་པོ་དེ་མིང་གཞིའི་རྗེས་སུ་འཇུག་པ་མ་ཟད་རྗེས་འཇུག་གི་རྗེས་སུ་ཡང་བསྐྱར་འཇུག་པའི་ཡི་གེ་ཡིན་བྱས་པ་དེ་ཡང་འཇུག་གི་མཚན་ཉིད་རེད། འོ་ན་ད་དང་ས་གཉིས་ཡང་འཇུག་ཡིན་ན་རྗེས་འཇུག་ག་པར་ག་པར་འགྲོ་གི་རེད་ཅེས་ལབ་ཡིན་ན། འོ་དེའི་ལན་ལ་ཡང་ད་ནི་ན་ར་ལ་གསུམ་དང་ས་ནི་ག་ང་བ་མ་ཐོབ་ཅེས། ཡང་འཇུག་ད་དེ་རྗེས་འཇུག་ན་ར་ལ་གསུམ་གྱི་རྗེས་ལ་འགྲོ་གི་རེད་ཅེས། དེ་ལ་ཡང་ད་དྲག་ཟེར། རྗེས་འཇུག་ན་ར་ལ་གསུམ་གྱི་རྗེས་སུ་ཡང་འཇུག་ད་འཇུག་པ་དེ་ལ་ཡང་ད་དྲག་ཟེར། ཚིག་བསྡུས་པ་ཡིན་ན་གྲགས་ཟེར། བྱས་ཙང་འདི་འོག་དེ་ནས་མར་གསུངས་པའི་ག་ས་ལེགས་བཤད་ལྗོན་དབང་གཞུང་ནང་ལོགས་ལ་ཡང་གྲགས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 ་ཟེར་མང་པོ་ཡོང་གི་རེད། བྱས་ཙང་གྲགས་ཟེར་ལབ་དུས་ཙམ་པ་ད་དྲག་ཡིན་པ་འདི་ཤེས་དགོས་ཀྱི་རེད། བྱས་ཙང་འདི་བྱས་པ་ཡིན་ཙང་ཡང་འཇུག་ད་དེ་རྗེས་འཇུག་ནའི་རྗེས་སུ་འཇུག་པའི་དཔེར་བརྗོད་ལ་ཡང་ས་ཏ་བཏགས་སྟ་ན་རོ་སྟོ་ན་ད་སྟོན་ཟེར་ང་རེད། དེ་ནས་ཡང་འཇུག་ད་རྗེས་འཇུག་རའི་རྗེས་སུ་འཇུག་པའི་དཔེར་བརྗོད་ལ་ཡང་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་ད་གྱུར་ཟེར། ཡང་འཇུག་ད་རྗེས་འཇུག་ལའི་རྗེས་སུ་འཇུག་པའི་དཔེར་བརྗོད་ལ་ཡང་ས་ཙ་བཏགས་སྩ་ལ་ད་སྩལ་ཟེར། དེ་ཡང་འཇུག་ད་རྗེས་འཇུག་ན་ར་ལ་སོགས་པའི་རྗེས་སུ་འཇུག་པའི་དཔེར་བརྗོད་རེད། ད་ཡང་འཇུག་ས། རྗེས་འཇུག་གང་གི་རྗེས་སུ་འཇུག་ཡོད་རེད་ཟེར་ན། རྗེས་འཇུག་ག་ང་བ་མ་བཞིའི་རྗེས་སུ་འཇུག་རེད། ས་ནི་ག་ང་བ་མ་ཐོབ་ཟེར་འདུག་ག། བྱས་ཙང་ཡང་འཇུག་ས་རྗེས་འཇུག་གའི་རྗེས་སུ་འཇུག་པའི་དཔེར་བརྗོད་ལ་ཡང་། ལ་ག་ས་ལག་ཟེར་བ་ནང་བཞིན། ད་ག་ནང་བཞིན་ཡང་འཇུག་ས་རྗེས་འཇུག་ངའི་རྗེས་སུ་འཇུག་པའི་དཔེར་བརྗོད་ལ་ཡང་ག་ང་ས་གང་། ཡང་འཇུག་ས་རྗེས་འཇུག་བའི་རྗེས་སུ་འཇུག་པའི་དཔེར་བརྗོད་ལ་ཡང་ཐ་བ་ས་ཐབ། ཡང་འཇུག་ས་རྗེས་འཇུག་མའི་རྗེས་སུ་འཇུག་པའི་དཔེར་བརྗོད་ལ་ཡང་ཁ་མ་ས་ཁམས། འོ་བྱས་ཙང་དེ་ཅན་ས་ནས་ག་ང་བ་མ་ཐོབ་ཟེར་ཏེ་འོ་དེ་འདྲ་དེ།